ད་རིང་འདི་ད་ང་ཚོ་2021གི་སྲིད་སྤྱི་གཉིས་ཀྱི་འོས་འཕེན་ཡོང་གི་ཡོད་རེད། ཨ་ནི་ད་ལན་འདི་ད་གོང་ས་མཆོག་ནས་གསོལ་རས་གནང་བཞག་པའི་མང་གཙོ། ད་ནང་བཞིན་མི་ཐོག་རྒན་པ་གི་སྐུ་ལས་བསྐྱོན་བྱས། ད་ངོམས་སུ་ཆོག་པ། གྲུབ་འབྲས་སྨིན་པའི་གི་མང་གཙོ། རྒྱལ་སྤྱི་གི་མང་གཙོ་རྒྱལ་ཁབ་ག་འདྲས་ཅིག་ཡོད་པ་ཡིན་ན་ཡང་འདི་མཉམ་དུ་དཔུང་པ་འདྲ་མཉམ་བྱས་ནས་འགྲན་བསྡུར་བྱེད་ཐུབ་ཡག་གི་མང་གཙོ་རེད། འདི་ལ་ད་འཛམ་གླིང་ཡོངས་ནས་ཨ་ནི་མི་མང་གི་ཆ་ཤས་ལེན་བྱས། ཨ་ནི་འོས་འཕེན་ཡོང་དུས་ཁ་ལ་འདི་གཟི་བརྗིད་དང་ལྡན་པ་ཞིག་རེད། ལོ་རྒྱུས་ལྡན་པ་ཞིག་རེད། གང་ཟེར་ན་ང་ཚོས་རྒྱ་ནག་གུང་ཁྲན་ཏང་གི་སྒྲིག་འཛུགས་ལ་བརྡ་ལན་ག་རེ་བཏང་དགོས་པ་རེད་ཟེར་ན། གོང་ས་མཆོག་བཀའ་དྲིན་ལ་བརྟེན་ནས་ང་ཚོ་བཙན་བྱོལ་ལ་བོད་མི་ཉུང་ཤས་ཅིག་ལས་ཡོད་མ་རེད་དེ། འཛམ་གླིང་རྒྱལ་ཁབ་ད་30ནས་40བར་དུ་ད་འཐོར་བསྡད་ཡོད་རེད་དེ། ཡིན་ནའི་ག་པར་ཡོད་པ་ཡིན་ན་ཡང་དཔྱ་ཁྲལ་ལག་དེབ་དེ་བསྣམས་བྱས་རྗེས་ད་ང་བོད་པ་ཡིན་ད། ཨ་ནི་བོད་པ་ཡིན་ཙང་ང་ཚོ་ལ་བོད་མི་སྒྲིག་འཛུགས་ནས་ཐོབ་ཐང་གནང་བཞག་པ་འདི་ཡིས་མང་གཙོ་ཐོབ་ཐང་གནང་བཞག་པ་འདི་ད་རེས་ལེན་བྱས་འོས་འཕེན་གྱི་ཡོད། བོད་ལ་ཡོད་པའི་བོད་མི་ཚོ་གི་མངོན་འདོད་འདི་མང་གཙོ་རེད། རྒྱ་ནག་ལ་ཡོད་པའི་རྒྱ་རིགས་ཚོ་གི་ཡིན་པ་ཡིན་ན་ཡང་མངོན་འདོད་འདི་འདོད་པ་མང་གཙོ་ཡོད་རེད། འདི་སོང་ཙང་གུང་ཁྲན་ཏང་ནས་ཡིན་པ་ཡིན་ན་ཡང་ཏང་གི་སྒྲིག་འཛུགས་ཡིན་པ་ཡིན་ན་ཡང་ང་ཚོའི་བཙན་བྱོལ་ལ་ཡོད་པའི་ཉུང་ཤས་ཅིག་གིས་ལག་བསྟར་ག་འདྲ་བྱེད་ཀྱི་འདུག་འདི་ནི་མིག་དཔེ་ལྟ་དགོས་གལ་ཆེན་པོ་ཞེ་དྲག་རེད། ཐེ་ཝན་ལ་ཡོད་པའི་མི་མང་གིས་མང་གཙོ་ལག་བསྟར་ག་འདྲ་བྱེད་ཀྱི་འདུག་ཧོང་ཀོང་ལ་ཡོད་པའི་མི་མང་གིས་མང་གཙོ་ལག་བསྟར་ག་འདྲ་བྱེད་ཀྱི་འདུག་ཡིན་པ་ཡིན་ན་ཡང་དམ་དྲག་བཀག་སྡོམ་བྱེད་ཀྱི་ཡོད་རེད་དེ། མི་མང་ནས་མང་གཙོ་ལག་བསྟར་ག་འདྲ་བྱེད་ཀྱི་འདུག་འདི་གས་ལ་བརྟེན་ནས་མང་གཙོ་གལ་ཆེན་པོ་ཞེ་དྲག་རེད། དེ་སོང་ཙང་ཨ་ནི་བོད་ལ་ཡོད་བོད་མི་ཚོ་ལ་ཡིན་པ་ཡིན་ན་ཡང་བོད་བཙན་བཟུང་འོག་ལ་ཡོད་རེད། རྒྱ་ནག་གཞུང་གིས་ཉིན་རེ་བཞིན་དུ་བོད་མི་ཚོ་ལ་གདུག་རྩུབ་མནར་གཅོད་དབྱེ་འབྱེད་རིག་གཞུང་རྩ་མེད་བཏང་གི་ཡོད་རེད་དེ། ཡིན་ན་ཡང་ང་ཚོ་བཙན་བྱོལ་ལ་འབྱོར་ནས་བོད་ནང་གི་བོད་མི་ས་ཡ་6བོད་མི་ཚོ་ནམ་ཡང་བརྗེད་མེད། རང་ལུས་མེར་སྲེག་བཏང་མཁན་གཙོས་པའི་བོད་ལ་བཙོན་ཁང་ད་ལྟའི་བཙོན་པ་མང་པོ་ཞེ་པོ་ཅིག་ད་ཆབ་སྲིད་བཙོན་པ་མང་པོ་ཞེ་པོ་ཅིག་མྱངས་དང་མྱོང་བཞིན་པ་ཚོ་ལ་ང་ཚོ་ནམ་ཡང་བརྗེད་ཀྱི་མེད། ང་རང་ཚོ་གི་རྨང་གཞི་གི་རང་དབང་འཐབ་རྩོད་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་རྩོད་ཡག་གི་འཐབ་རྩོད་འདི་མུ་མཐུད་འགྲོ་གི་རེད་ད། བྱས་བྱས་ད་ལན་ང་ཚོ་ག་ཚོད་རེད། མང་གཙོ་དེ་སྲིད་སྤྱི་གཉིས་ཀྱི་འོས་འཕེན་ཡག་གི་ད་བརྡ་ལན་འདི་འཕྲོད་དགོས་རེད། འདི་སོང་ཙང་སྲིད་སྤྱི་གཉིས་བཞེངས་མཁན་ཚང་མ་ལ་ད་རྗེས་སུ་ཡི་རང་དང་ལམ་ལྷོང་ཡོང་བ་ཤོག་གང་ཡིན་ཟེར་ན་སུ་ཕེབས་པ་ཡིན་ན་ཡང་ད་ཁོ་སྲིད་སྤྱི་གཉིས་སུ་ཕེབས་པ་ཡིན་ན་ཡང་ད་ཁོ་བོད་མི་སྒྲིག་འཛུགས་འགན་འཁྱེར་དགོས་ཀྱི་ཡོད་རེད། གོང་ས་མཆོག་བཀའ་དགོངས་གཞིར་བཟུང་ཞབས་ཕྱི་ཞུ་དགོས་ཀྱི་ཡོད་རེད། འདི་སོང་ཙང་ཁོ་རང་ཚོ་ལ་བྱ་བ་ལམ་འགྲོ་ཡོང་བ་ཤོག་ཟེར་ཏེ་ང་ཚོ་ཚང་མས་སྨོན་ལམ་རྒྱག་དགོས་ཡ་གཅིག་དང་རྡོག་རྩ་གཅིག་སྒྲིལ་བྱས་བྱས་རྒྱབ་སྐྱོར་གནང་དགོས་ཤིན་ཏུ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་།